ཨོ་ད་འདི་འདྲས་རེད། དེ་ཚོ་གསུམ་པ། ད་སྐད་ཆ་འདི་འདྲས་ཟེར་ད་ཁོས་སྤུ་གུ་དེ་འདི་འདྲས་དཀྲུག་ཤིང་རྒྱག་ད། ཕ་གཅིག་མ་གཅིག་གི་སྤུ་གུ་གཉིས་བར་ལ་ཁོས་འཛུལ་བྱས། ཁོ་པ་ཕ་གཞན་པ་སྤུ་གུ་དེ་ཁོ་ད་ལྟ་དེ་ཡོང་བའི་དཀྲུག་ཤིང་རྒྱག་དེ་ངས་ཁོ་ཨོ་ཁོ་འདི་ཚོས་ཁོས་དཀྲུག་ཤིང་རྒྱབ། དཀྲུག་ཤིང་རྒྱབ་པས་ན་ཁོ་ལ་ཁེ་ཕན་པོ་ར་ཁོ་ར་རག་བསྡད་ཡོད་རེད་བ་ད། ད་འདི་ཚར་སོང་བ། ད་འདི་སྐད་ཆ་དེ་ག་རེ་ཟེར་ན། ད་བྱམས་པ་དོན་གྱིས་པུ་ར་ཧ་གོ་ཚར། ད་ཁོ་ཚོ་པུ་ར་ཧ་གོ་བ་བརྒྱ་ཆ་100་གོ། ད་ངས་ཚར་ཁོ་རང་ངུ་དང་ང་ཡིན་ནི་མིག་ཆུ་ཤོར་ཁོ་ཚོ་ངུ་གི་རེད་བ། ང་འདི་ག་དཀའ་ངལ་འཕྲད་རེད་བ། སྤུ་གུ་ལ་ཁེབས་དགོས་ཀྱི་མེད་པ་ཀུན་གྱི་ན་སྤུ་གུ་ལ་རྔན་པ་ཡིན་ཟེར་ལོ་གསར་ལ་ཁེབས་དགོས་ཀྱི་བསྐུར་མྱོང་མ་ད་ལྟ་བར་དུ། ཡིད་བཞིན་ནོར་བུ་ཚེ་ཚོ། དངོས་གནས་བྱས་ན་གཅིག་བསྐུར་དགོས་ར། སྙིང་རྗེ་སྙིང་རྗེ་གི་ར་ཡ། ཅོ་ཅོ་སྤུ་གུ་འདི་འདྲས་ཡོད་རེད། སྙིང་རྗེ་སྤུ་གུ་བུ་གཉིས་ཡོད་རེད། ཁེབས་དགོས་ཀྱི་བསྐུར་ཡ་བྱུང་མ་སོང་ནས་ལོ་གསར་འདི་འདྲ་ལ་མི་གཞན་དག་སྤུན་ཀྱག་འདི་ཚོ་ག་འདྲས་བསྐུར་དགོས་འདུག་ནས་དེ་ནས་ཁོ་རང་བསྐུར་དགོས་ར། ད་བསྐུར་ཡ་མེད་པ་དེ་ཁོས་བཟོས་ར། ཁོས་འདྲ་མ་འདྲ་དཀྲུག་ཤིང་རྒྱག་ནས་པ་ཕ་ཉི་མ་རྒྱག་རེས་ཀྱི་པ་ཕ་ལ་སྡུག་ཅག་ལ་པ་ཕ་ཤི་བ་ཤོར་འདྲ་མ་འདྲ་འདི་འདྲ་བཤད་ར་ལབ། འདི་ག་ས་ག་ལ་བཀྲམ་ཁོས་ཀྱི། སྤུན་ཀྱག་འདི་ཚོ་ལ། སྤུན་ཀྱག་འདི་ཚོ་ང་ལ་མ་དགའ་བཟོས། ཁོ་རང་ཞེ་པོ་བྱེད་ཀྱི་ཡོད་དོན་དུ་བཟོས་འདི་བྱས་ན། ད་ཁོ་བྱེད་སྟངས་བྱེད་ཀྱི་ཡོད་ན་པ་ཕ་རྒན་གསོ་ག་རེ་བྱེད་ཀྱི་རེད། ནང་ལ་ལྟ་དང་། ཁ་ཅིག་ལྟ་ཐུབ་ཡོད་མ་རེད། ཡོད་མ་རེད། ཁོ་བྱེད་ཐུབ་མཁན་འདི་འདྲ་མ་རེད། མི་ཁོ་རང་རྦད་ཁོ་འཁྲབ་ཏོ་འདི་འདྲ་རེད། མི་ཚེ་ཁོ་རང་འཁྲབ་ཏོ་བྱེད་མཁན་འདི་འདྲ་རེད། ཨོ། ད་དམག་སྒར་ནས་བསྡད་ཐུབ་ཡོད་མ་རེད། དམག་སྒར་ལ་ཞབས་འདྲེན་ཞུས་ཚར་ཁོ། ཞབས་འདྲེན་ཁོ་ཞུས་མཚོ་པད་མ་ལ་ཞབས་འདྲེན་ཞུས་རེད་ཁོ། ཕ་གི་ལ་རོགས་པ་ཅིག་ཁྲིད་དོ། གོང་ཚད་འདྲ་བོ་ཁྲིད་བྱས་ནང་ལ་མ་འགྲོ། ཕ་གི་མཚོ་པད་མ་ཕྱིན། མཚོ་པད་མ་ལ་བུ་མོ་ཅིག་ཐུག་དོ། ཆང་ས་འདྲ་བོ་རྒྱག་རེད་ས། ཆང་ས་ཁྱེད་རྒྱག་ཡོད་ས་མ་རེད། དེ་འདྲས་ཀྱི་རྒྱག་ཆོག་བུ་མོ་དེ་ལ་སྤུ་གུ་བཟོས། ད་སྤུ་གུ་བཟོས་དུས་ཙམ་པ་ལ། དེ་འགྲོ་སོང་བཏང་དགོས་རེད་ད། སྐྱེ་དམན་རེད་བ། ད་འགྲོ་སོང་བཏང་དགོས་དུས་ཁོ་འདི་འདྲ་བྱེད་ཤེས་མཁན་འདི་འདྲ་མ་རེད། མི་ཁོ་ར་རྦད་ཁོ་ར་ཡུལ་གྱི་འཁྲབ་ཏོ་འདི་འདྲ་རེད། སེམས་ཀྱི་འཁྲབ་ཏོ། མི་ཚང་མས་མཐོང་གི་རེད། ཡིན་མདོག་ཁོ་མཐོང་གི་རེད་དེ། ཁོ་འཁྲབ་ཏོ་མི་སྙིང་རྗེ་སྙིང་རྗེ་སྙིང་རྗེ་ཟེར་འདི་གི་མི་ཏག་ཏག་ཟེར་གི་རེད་ད་ནང་པོ་ར། རྣམ་པ་ཚོ་ཧ་གོ་བ་བྱེད་དགོས་རེད་ད། སྙིང་རྗེ་སྙིང་རྗེ་ལབ་ཡ་འདི་གི་ཏག་ཏག་ཟེར་གི་རེད། ལྐུགས་པ་ཡིན་མདོག་མདོག་བྱེད་གི་ཁེ་བཟང་སྟོན་མཁན་འབྱོར་བ་མི་མང་ཧ་གོ་གི་མ་རེད། ཁོ་འཐོམ་འཐོམ་ཡིན་ཟེར། མི་མང་འཐོམ་འཐོམ་འགྲོ་ཡོད་རེད་ལབ་རོགས། ཁོ་འཐོམ་འཐོམ་ཡིན་མདོག་མདོག་བྱས་འདི་པར་ལ་ཁེ་ཕན་སྟོན་དགོས་རེད་ཁོས། མི་ཨེ་འདྲ་རེད་ད། ཡ་ཡོད་ཀྱི་ངན་པ་ཞིག་ཡོད་རེད་མི། ཀུན་སྤྱོད། འོ་དེ་འདྲ་ད་འདི་བྱེད་དུས་ཁོས་དཀྲུག་ཤིང་དེ་འདྲའི་སྡུག་ཅག་བརྒྱབ་སྟེ་ད་ལོ་ཤི་ནས་སོབ་ཆགས་ད། བྱམས་པ་དོན་དང་ང་ཚོ་པར་ལ་སོབ་ཆགས་ནས་བྱམས་པ་དོན་ངེད་རང་སླེབས་པུ་ར་བྱས་ངུ་དང་ང་ཡི་མིག་ཆུ་ཤོར། ངོ་ཡི་ཀུན་སྤྱོད་གསུམ། ང་སྤུ་གུ་ཡོད་རྒྱུ་སྐྱེ་དམན་པོ་དེ། མི་འདི་འདྲ་ཞིག་རེད། སྐྱེ་དམན་དང་ཚང་མ་ཡོད་རྒྱུ་དེ་འདྲ་རེད། འདི་འདྲ་ལ་ཁོས་དོ་སྣང་མ་བྱེད་ཀྱང་ཁོ། དཀྲུག་ཤིང་རྒྱག་མཁན་དེ་ཁོ་ལ་ཞུ་བྱེད་དེར་ད། ཁོ་ལ་སྐྱེ་དམན་ཡོད་མ་རེད། ཁེ་ཁེ་ཡོད་མ་རེད་ཁོ། ཁོ་སྐྱེ་དམན་ཡོད་རྒྱུ་ཕན་པ་དེ་སྐྱེ་དམན་ཅན་པ་དེ་ཕ་གི་དེ་མཚོ་པད་མ་རོ་ཉ་ལེ་རོ་བཟོས་དེ་འདྲ་བྱས་ནས་བྲོས་ལས་རྒྱུ་རོ། དམག་སྒར་ནས་བསྡད་མ་ཐུབ་མར་བྲོས་ཡོང་རེད་ཁོས། ད་དམག་སྒར་བྲོས་སྟངས་ག་འདྲ་བྲོས་རེད་ཟེར་ན། ད་ཕ་གི་ལ་འདི་བཟོས་རེད། ཚེ་དབུགས་བཞག་གོ་མ་ར། འདི་ནས་ཁོ་ཚོ་གི་མཚོ་པད་མ་ལ་ཡ་ཡི་གེ་བཏང་གོ་ར། ཡི་གེ་བཏང་དུས་ཙམ་པ་ལ་ཧེཌ་ཀོ་ཊར་ལ་ཧེཌ་ཀོ་ཊར་ནས་ཕ་དེ་རིགས་བ་སོ་བ་གེ་རེ་ལ་བཏང་གོ་ར། བཏང་དུས་ཙམ་པ་སི་ཨོ་ལག་པ་སླེབས་གོ་ར། ཨ་ན་བྱེད་དུས་ཙམ་པ་ད་ཁོས་གི་ནང་ལ་ཡི་གེ་བཏང་། ང་ལ་འདི་འདྲ་འདི་འདྲ་བྱེད་ཀྱི་འདུག་སྐུ་མཁྱེན་ནི། ཡིག་ཆ་བཟོས། ཡིག་ཆ་བཟོས་ནས་ནི་ཨ་མ་ནད་པ་ཡིན། ཡིག་ཆ་རྫུན་མ་བཟོས། འདི་བཟོས། ཨ་ནི་ཡིན་གཅིག་མིན་གཅིག་ཁོ་མ་འདྲི་ཆ་བཏང་རོགས་བྱེད་མ་གཏོགས་དཔེ་དཀའ་ངལ་ཆེན་པོ་ཞིག་ཐུག་གི་འདུག་ཟེར་ནས་ནི་དེ་འདྲའི་ཡིག་ཆ་བཏང་བཟོས་ཀྱི་བཟོས། ཡ་ཧེཌ་ཀོ་ཊར་ཡ་གི་ཧེཌ་ཀོ་ཊར་ནས་སི་ཨོ་རྩ་ལ་སི་ཨོ་ནས་ཨ་ནི་གཞི་ནས་ཁོ་འདྲི་ཆ་རག་རོགས་ད། འདྲི་ཆ་ཞུས་ནས་པ་ར་འདྲི་ཆ་ཞུས་ནས་རག་དུས་ཙམ་པ་ལ་ད་དེ་ཀེ་སི་འགྲོ་གི་ར། ཀེ་སི་བྱེད་དུས་ཙམ་པ་ཀེ་སི་ང་ལ་རོགས་པ་བྱེད་རོགས་བྱེད་ལབ་རེད། ངས་ཀེ་སི་དེ་ལོ་2་བཀག་རེད། ལོ་2་མ་འགྲིག་ལ་ལོ་2་བཀག་བྱས། ལོ་2་ལ་45000་སྤྲད། 65000་ཁྱུ་ས་དང་པོ། དེ་འདྲ་སྤྲད་ཐུབ་ཀྱི་མེད་ལེ། 45་སྤྲད་འོ་ལེ། ད་འདི་ལ་ཐག་གཅོད་ག་རེ་བྱེད་ནས་བྱེད་ལེ། འོ་འདུག་སེ་རེད། འདི་སྤྲད་འོ་ལ་འོ་ཅེ་ལགས་སེ་སྐད་བཤད་ནས་45་ལ་ཉན་རེད། ཉན་ནས་ལོ་2་བཀག་རེད། ལོ་2་བར་ལ་ཁོ་ཐོན་ཐུབ་གོ་ད། ནམ་ས་འདྲི་ཆ། འོ་2010་ལ་ཁོ་མར་ཐོན་ད། ཐོན་ཚར། ཐོན་ནས་མར་ཕྱིན་ནས་ད་ལོ་2་ཅིག་ད་རྫོགས་ཚར་རེད། ད་ཁོ་ཀེ་སི་དེ་ད་ལྟ་ཡ་གི་ཡོད་རེད་དེ། ཡིན་ནའི་མི་མེད་ར་ཡ་ཆེ་གོ་མ་རེད། ད་གལ་སྲིད་ངས་ཡང་བསྐྱར་ཁྱོད་སྐད་བཤད་པ་ཡིན་ན་མཚོ་པད་མ་ལ་ཁྱོད་རང་མི་དེ་བསྡད་འདུག་ལབ་ཡིན་ན་ཁོ་མྱངས་ཚར་ད་ག་རང་ལ། ད་བུ་མོ་དེ་ལོ་13་ཙམ་སླེབས་རེད་ཁོའི་བུ་མོ་དེ། མི་ཨིན་འདྲ་རེད་ད། ད་ཇོ་བོ་རིན་པོ་ཆེ་ཕ་གི་དམག་སྒར་ནས་ཆུ་ཊི་བཏང་རེད། སྐྱེ་དམན་ཌི་ལི་ཝ་རི་རེད་ལབ་ནས་མི་ནས་གུང་སེང་བཏང་རེད། སྐད་ཆ་ལུས། ཁོ་དེ་མཚོ་པད་མ་མ་འགྲོ་སྐྱེ་དམན་ཚོ་མ་འགྲོ་བྱས། མཚོ་ཅོན་ཏ་ར་ཨ་ཞང་ཚ་བསྡད་ཤར་ཁོ་དེ་འདྲ་མི་འཁྲབ་ཏོ་ཤར་ཁོ། ཕྱིར་འགྲོ་ཁོ་རེ་ཡོད་མ་རེད་ད། འདི་ནས་ཡ་བྱས། དེ་འདྲ་མ་རེད། སྐྱེ་དམན་ཟེར་མཁན་དེ་རྒྱོ་རྒྱག་གཅིག་པོ་མ་རེད་བ། བསམ་བློ་བཏང་དགོས་རེད་བ། སྐྱེ་དམན་ཟེར་འཚོ་བ་ཅིག་སྐྱེལ་དུས་སྤུ་གུ་ཡོད་ཚུལ་མ་ལ་སོ་སོ་མི་ཚང་ཅིག་རེད་ཚར་བ། དེ་འདྲ་བསམ་བློ་ཧ་གོ་དགོས་རེད། དེ་འདྲ་མི་མ་རེད་དེ། གཞིས་ཆགས་ལས་ད་ག་རང་ཁོས་ཀྱི་དང་པོ་བྱམས་པ་དོན་སྐྱེ་དམན་དང་པོ་དེ། དེ་འདི་དེ་ང་ཚོ་དེ། གོ་ལ་ཐ་ལ་ལས་རེད། འདི་མཉམ་འདི་སྐྱེ་དམན་དེ་དང་པོ་དེ་ཁོས་ཁྲིད་ཡོང་གི་རེད་སྤུ་གུ་དེ། འདི་ཁྲིད་འདི་བྱམས་པ་དོན་ལ་རྩིས་སྤྲད་རེད། བྱམས་པ་དོན་རྩིས་སྤྲད་ནས་བྱམས་པ་དོན་མཉམ་དུ་དེར་སྤུ་གུ་གཉིས་ཆར་བུ་མོ་གཉིས། བུ་མོ་གཅིག་དེ་ཡར་འཐེན་ཚར། བུ་མོ་གཅིག་དེ་བ་ལྷག་དེ་རེད། འོ་འདི་འདྲའི་སྤུ་གུ་དེ་འདི་འདྲར་ད་ཁོ་རང་དམག་མི་ཕྱིན་ཅི་ད་ཨ་ཅོ་དེར་ཨ་ཅོ་ར་ཁྱེད་ཀྱིས་ང་མ་འོ་ཟེར་བ་སྐད་ཆ་དེ་ཨ་ལ་མ་ཅ་ལག་རྙིང་པ་བྱ་ནི་གཡུག་པ་འདི་ནང་བཞིན། འདི་འདྲའི་བྱེད་སྟངས་སྤྱོད་པ་འདི་འདྲ་བྱེད་སྤུ་གུ་དེ། ད་འདི་ལ་ཡིད་ཆེས་བྱེད་ས་འདུག་བས། ད་ཁོས་སྐད་ཆ་བཤད་རྒྱུ་འདུག་ཟེར། ད་རྣམ་པ་ཚོ་གི་འདུག་ཆ་བསྟན་འདུག་བས། འོ་འདི་ཧ་གོ་བྱེད་དགོས་ད། འོ་འདི་འདྲ་བྱེད་ད་འདི་བྱེད་དུས་ཙམ་པ་ལ་ད་ཁོ་མ་སླེབས་པུ་ར་བྱེད་ཚར་བ། ཁོ་ཡ་ནས་དེ་ཡ་ནས་པེ་ཤ་དེ་ང་ལ་སྤྲད་དགོས་ལ་རེད། ཁོ་ཉི་དེ་ཏ་རིག་19་ལ་མར་ཐོན་དགོས་རེད། གང་བྱས་སྤྱི་ཟླ་10་པའི་ཏ་རིག་19་ཙམ་ལ་ཁོ་འདི་ད་མར་ཐོན་ཡ་ད་པུ་ར་འདྲི་ཆ་པུ་ར་ཐོན་དགོས་རེད། ད་ག་བ་ཡོད་རེད། ཁོ་ང་ལ་19་ཐོན་དགོས་ཟེར་བྱས་ང་18་ཉིན་མོ་ཕྱི་19་ཕྱིན་རེད་19་ཁོ་ར་ཁོ་18་འགྲོ་ཟེར་བྱས་ཁོ་པེ་ཤ་ཁྱེར་ནས། ཨ་ནི་འདི་བྱས་མི་འདུག་ཨ་ནི་སྐྱེ་དམན་གྱི་ལམ་སང་ཁོ་ར་མ་ཡི་གེ་བཏང་ཁོ་རང་པ་ཕ་ལ་གཞིས་ཆགས་ལ་ཡི་གེ་བཏང་ནས་གལ་ཆེ་པེ་ཤ་400,000་ང་ཚོ་ངའི་ཁྱོ་ག་གི་འདུག་ཀེས་ལ་སྤྲད་རྒྱུ་དེ་ཁྱེད་རང་ཚོ་བསྐུར་ན་བསྐུར་ཤོག་མ་བསྐུར་ན་ཇོ་བོ་རིན་པོ་ཆེ་ལོ་གཉིས་བཀའ་བཀྱོན་གྱི་པེ་ཤ་དེ་ཚུར་བསྐུར་ན་བསྐུར་མ་བསྐུར་ན་ང་ད་དུང་རང་པུ་ལིས་ཁྲིད་འགྲོ་ངེས་ཟེར། པུ་ལིས་ཁྲིད་སླེབས་ཡིན་ན་ཡག་ཤོས་མ་ཤོས་འགྲོ་སོང་པ་ར་ཁྱོད་རང་སྤྲད་དགོས་ད་ལན་ངས་ཤོག་གུ་དང་པུ་ར་ཨེ་ཕི་ཌེ་བིཊ་ཚང་མ་བཟོས་པུ་ར་ཤོག་གུ་པུ་ར་བཏང་ཡོད་ད་མ་དེ་སྐད་ཆ་དྲི་རྒྱུ་ཚང་མ་ཝ་ཀིལ་གྱི་དྲི་རྒྱུ་ཚང་མ་མ་བཏང་ཡོད། ཨ་ནི་གཞི་ནས་པ་ཕ་དེ་བཞེས་ནས་ཁོས་པ་ཕ་དེ་པེ་ཤ་བཏང་ལས་ལམ་སང་། ཡ་ཁུར་ལེ་ཤ། འོ་འདི་འདྲ་རེད། ངས་སྐྱེ་དམན་གུ་ཤོ་རྒྱག་པའི་ངས་ད་ཅི་སྐད་གཡུག་ཤ་གཡུག་ཤ་སྐྱེ་དམན་གཡུག་ཤ་མེད་ས། ང་ཚོ་དཀའ་ལས་འདི་འདྲ་རྒྱག་ང་ཚོ་སྤང་དགོས་ཡིན་ས། སོ་སོ་དཀའ་ལས་སོ་སོ་རང་དཀའ་ལས་ཀྱི་ནང་གི་ཨ་ན་པེ་ཤ་ལྔ་ཅིག་སྤྲད་མ་མྱོང་ས། སོ་སོ་རང་སོ་སྐྱེ་རྒྱུ་ཡིན་ས། ད་འདི་འདྲ་ལས་ཁོས་པེ་ཤ་གཡུག་ཤ་ན་ཁ་ལ་བོར་ས། ཨ་འདི་ལ་ན་མོས་བཏང་ཅིག་པེ་ཤ་ཡ་རང་ཅག་ལེར་ད་ཡ་ཁུར་ལེར། ད་ཞེ་གི་ར་པུ་ལིས་ཁྲིད་ཡོང་དུས་བྱས་ཨ་བཏང་རེད། འོ་འདི་འདྲའི་གནས་ཚུལ་ཆགས་རེད་ད། འདི་གི་བྱེད་སྟངས་འདི་འདྲ་བྱེད་རེད་ད་བསམ་བློ་བཏང་ད། ད་ད་དུང་ཁོ་ལ་ག་རེ་སྙིང་རྗེ་ཆེ་བ་རེད། འདི་གི་པེ་ཤ་འདི་འདྲ་ཟ་ཚར་སྤུན་ཀྱག་གཉིས་པར་དགྲ་བཟོས། ད་ལོ་གཞི་ནས་སྤུན་ཀྱག་དུ་ཁོ་རང་སྐྱེ་དམན་ཚང་མ་དེ་སུད་སི་ནས་འདི་སླེབས་ནས་ནང་ལ་སྐྱེ་ལས་པུ་ར་སྐད་ཆ་བཤད་ཚང་མ་ཡག་པོ་ཆགས་རེད་ད། ད་ཡག་པོ་ཆགས་ཚར་རེད། པཱ་ལགས་དང་ཕྱིན་པཱ་ལགས་ང་གཉིས་ད་2023་ལ་ང་གཉིས་དགྲ་འདྲ་བོ་ཆགས་རེད། ཁོས་བཟོས་རེད། ཁོས་སྐད་ཆ་འདི་འདྲ་བཤད་ཅིག་འདྲ་མ་རེད་ཕྱིན་ངས་པཱ་ལགས་ལ་སྡུག་ཅག་ལབ་འདུག་ཟེར་ནས་ད་ང་གཉིས་འདུག་བསྡད་པ་རེད། ད་2024་ད་རེས་བྱམས་པ་དེ་འདུག་སླེབས། ད་བྱམས་པ་དེ་སླེབས་པའི་སྒང་ལ་ང་གཉིས་སྐད་ཆ་གསར་པ་ཡིན་ད། རྩ་བཞི་ནས་ད་ང་གཉིས་རྙིང་པ་དེ་པུ་ར་ཚ་ཚ་གཡུག་ཡིན། ད་གསར་པ་ལ་འགོ་འཛུགས་དེ་ལ་ང་རང་གཉིས་འཆམ་པོ་ཡིན་ད། ད་ང་ཁྱེད་རང་ཐུག་ཁྱེད་རང་སྤུ་གུ་དབུ་ནས་ང་རེད་ང་ཡིན་ད་ཡིན། ད་ངའི་ཐུག་ག་ལས་པར་བྱས་སྤུ་གུ་གཅིག་དེ་ལ་འདུག་ཨ་ལས་ཁོ་ནི་ཕྱི་རྒྱལ་ཕར་ལོག་འགྲོ་ཡ་རེད་ལས། ད་ང་བསྡད་འོ་ར་ལས་ང་བསྡད་ཤུལ་རིང་ག་ལ་ངས་ཁྱེད་རང་འདུག་ལྟ་གི་རེད་ལས་ད། འོ་འདི་རེད་ལ། ད་ད་ནས་བཟུང་སྔོན་མ་རྙིང་པ་དེ་སྐད་ཆ་བཤད་མ་ཡོང་ཨ་ལས་ཚ་ཚར་ད་ལས་ང་རང་གཉིས་དུས་ཚོད་དེ་རྫོགས་ཚར་ད་ལས། ད་གསར་པ་དེ་ལོ་གསར་པ་ལས་ཀྱི་ལོ་གསར་པ་ལ་ཡོང་བསྡད་པ་དེ་སྐད་ཆ་དེ་ཡག་རུ་བཏང་བ་རེད་ལས། འོ་ལགས་ཤེ། ད་དེ་ལ།